ཁྱོད་རང་ཕོ་ཁྱོ་ག་ཡིན་ཟེར་ཅིག་ལབ་ཀྱི་འདུག་ཕོ་ཁྱོ་ག་ང་ཡིན་དེ། དེ་ཐོན་འདུག་ཨ། ཕོ་ཁྱོ་ག་ལབ་ན་དེ་དཔུང་པ་དེ་ཡར་བརྩེགས་ཅིག་ཕོ་ཁྱོ་ག་མ་རེད་ད། ཕོ་ཁྱོ་ག་ལབ་པ་ཡིན་ན་སྐད་ཤུགས་ཆེན་པོ་བརྒྱབ་ཅིག་ཕོ་ཁྱོ་ག་མ་རེད་ད། སོ་སོའི་གི་དགྲ་ངོ་མ་དེ་ངོ་ཤེས་བྱས་དེ་ལ་ཁ་གཏད་བཅག་ན་ཕོ་ཁྱོ་ག་རེད། བཀྲ་ཤིས་བདེ་ལེགས་མི་མང་རྣམ་པ་ཚོ། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འབྲེལ་བ་ཡོད་བསྡད་པ་འདི་ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཨ་ནི་གསལ་བཤད་ཡག་པོ་བྱེད་མཁན་དང་ཨ་ནི་གསལ་བཤད་ཡང་ལོག་པ་བྱེད་བསྡད་མཁན་དེ་འདྲའི་ལ་ཨ་ནི་གསལ་བཤད་བྱེད་ཡ་དང་ཨ་ནི་འགྲེལ་བཤད་རྒྱག་ཡ་དང་ལན་འདེབས་རྒྱག་ཡ་འདྲ་ཅིག་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ད་དང་པོ་དེ་ལ་ངས་གསལ་བཤད་དང་ཨ་ནི་ནས་ལན་འདེབས་དང་དེ་མ་བྱེད་སྔོན་ལ་ངས་ཅིག་གསལ་པོ་ཅིག་ལབ་ན་བསམས། གསལ་པོ་གསལ་རྐྱང་ཞིག་ལབ་ན་བསམས། ཨ་ནི་ངས་དཔྱད་ཞིབ་བྱས་གནས་ཚུལ་ག་རེ་ཡོད་པ་ཡིན་ན། རེད་བ། ཨ་ནི་གལ་སྲིད་དངོས་གནས་དྲང་གནས་ཀྱི་ཨ་ནི་ང་རང་གི་ནོར་འཁྲུལ་བྱས་ཡོད་པ་ཡིན་ན་ཨ་ནི་ང་རང་དངོས་གནས་དྲང་གནས་ཀྱི་ཁས་ལེན་བྱེད་ཀྱི་ཡིན། ཨ་ནི་འདི་ཁས་ལེན་བྱེད་ཡ་ལ་ཨ་ནི་ངས་བརྙན་ཐུང་བཟོས་བཞག་རྒྱུ་གི་ག་རེ་ཡོད་པ་འདི་ནང་ལོགས་ལ་ཨ་ནི་ངས་དཔྱད་ཞིབ་བྱས་པ་འདི་ཨ་ནི་རྫུན་མ་མ་རེད། ཁུངས་སྐྱེལ་ར་སྤྲོད་ཐོག་ནས་སུ་འདྲ་ཅིག་གིས་བྱས་པ་ཡིན་ན་ཨ་ནི་སྒེར་ངོས་ནས་དགོངས་དག་ཐུགས་བདེན་ཞུ་དགོས་ན་ཞུ་གི་ཡིན། རེད་བ། དེ་ཡི་ཁུངས་སྐྱེལ་ར་སྤྲོད་ཐོག་ནས་གནས་ལུགས་དང་རྒྱུ་མཚན་གྱི་ཐོག་ནས་བྱེད་རོགས་གྱིས། གཞན་པ་ཨ་ནི་མི་སྒེར་ལ་ད་ཁ་ཤས་ཀྱིས་ཨ་ནི་ང་ལ་ཨ་ནི་ཁ་གཏད་བཅག་ཡ་དོན་དག་ལ་ཨ་ནི་མི་སོ་སོ་གི་མི་ཚེ་དང་མི་གི་སོ་སོ་གི་མི་ཚེ་དང་འབྲེལ་བ་ཡོད་པའི་ཐོག་ནས་ནང་མི་དང་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲའི་ལ་ཁ་གཏད་བཅག་བསྡད་པ་ཡིན་ན་འདི་ཁ་གཏད་ལབ་ཀྱི་མ་རེད། འདི་རྩ་བ་ཉིད་ནས་ཁ་གཏད་ལབ་ཀྱི་མ་རེད། ངས་དྲི་བ་ཞིག་བསྐུར་གྱི་ཡོད་པ་ཡིན་ན་འདི་ལ་ལན་ཞིག་བརྒྱབ། འདི་ལ་ལན་འདེབས་འདི་ལ་ཏག་ཏག་རེད་དམ་མ་རེད་ངས་ཤེས་ཀྱི་རེད། དཔྱད་ཞིབ་བྱེད་ཀྱི་རེད། མཐའ་མ་དེ་ལ་མི་མང་གིས་ཐག་གཅོད་དགོས་རེད་བ། གཞན་པ་ང་ཚོ་སྔོན་མ་སློབ་གྲྭ་དེ་བ་ལ་ཡོད། ཨ་ནི་མཐའ་མ་དེ་ལ་ཨ་ནི་རྩོད་རྒྱབ་རྩོད་རྒྱབ་བྱས་ཤོར་ར་ལཱསི་དེ་ལ་ཁོ་རྐུ་མ་རེད། ཁོ་ཇག་པ་རེད། ཁྱོད་རང་པཱ་ལགས་འདི་ཡིན་པ་རྒྱུ་བ་འདྲ་ཡིན་པ་ལབ་ཡག་དེ་འདྲའི་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་དཔྱད་ཞིབ་དང་བགྲོ་གླེང་འགྲོ་བ་ཡིན་ན་ངའི་བསམ་པ་ལ་སྤྱི་ཚོགས་ལ་རྩ་བ་ཉིད་ནས་ཕན་ཐོགས་ཡ་གི་གོ་ཆོད་མ་རེད་བསམ་གྱི་འདུག་བགྲོ་གླེང་ལབ་དེ་ག་དུས་འགྲོ་བ་ཡིན་ན་རེད་བ། རྩོད་པ་ལབ་དེ་ག་དུས་འགྲོ་བ་ཡིན་ན་མཚན་ཉིད་ཅིག་རྩོད་ཀྱི་ཡོད་པ་ཡིན་ན་མཚན་ཉིད་དེ་ཁྱོད་རང་གིས་འདི་རེད་ངས་ཀྱིས་འདི་མ་རེད་ལབ་བྱས་བྱས་དེ་འདྲས་ཀྱི་དཔྱད་ཞིབ་ཐོག་འགྲོ་དགོས་རེད་མ་གཏོགས་ཨ་ནི་མི་སྒེར་གྱི་མི་ཚེ་དང་དེ་འདྲའི་ཐོག་ནས་འགྲོ་བསྡད་པ་ཡིན་ན་ངས་འདི་བགྲོ་གླེང་གི་ངོ་བོ་དང་རྩ་བ་ནས་འདུག་གི་མ་རེད་བསམ་གྱི་འདུག་མི་ཚང་མའི་གི་མི་ཚེ་ནང་ལོགས་ལ་ཡག་ག་ཡ་བྱེད་ཡོད་རེད། སྡུག་ག་བྱེད་ཡོད་རེད། མི་གི་མི་ཚེ་ཚང་མའི་གི་ལོ་རྒྱུས་ཅིག་བསྔོགས་པ་ཡིན་ན་ཡག་ག་རྐྱང་རྐྱང་དེ་འདྲ་ཡོད་མ་རེད། སྡུག་ག་རྐྱང་རྐྱང་ཡོད་རེད། ཚང་མའི་གི་ལོ་རྒྱུས་ནང་ལ། དེ་འདྲ་སོང་ཙང་ད་ལྟ་ང་ལ་ངའི་ད་ལྟ་དཔྱད་ཞིབ་བྱེད་སའི་གི་མི་དེ་ཚོས་གི་ཨ་ནི་ངའི་སྐོར་ལ་ང་རང་གི་སྒེར་གྱི་དང་སྒེར་ནང་མི་དང་མི་ཚེ་སྐོར་ལ་ཨ་ནི་ཅིག་ནོར་འཁྲུལ་ཞིག་མང་པོ་ཅིག་བཤད་བསྡད་རྒྱུ་མང་པོ་འགྲོ་བཞིན་འདུག་དེ་འདྲ་སོང་ཙང་དེ་ཚོ་ང་ལན་འདེབས་ཁེ་པོ་ཞིག་རྒྱག་གི་མེད། རེད་བ། ཨ་ནི་མཚམས་མཚམས་ང་ལ་ཁ་ཤས་ཤིག་ནུ་བསོད་ནམས་རྡོ་རྗེ་ཁྱོད་རང་གིས་སྐད་ཆ་བཤད་པའི་སྐབས་ལ་ཏིས་ངར་པོ་བཤད་དགོས་འདུག་ཕར་ཕྱོགས་ཀྱི་ཚིག་རྩུབ་པོ་དང་སྡུག་ཅག་དེ་འདྲ་བཤད་ཀྱི་འདུག་ཁྱོད་རང་ཡང་དེ་འདྲ་བཤད་དགོས་འདུག་ལབ་ཡ་དེ་རེད་ཤག་དེ་འདྲ་སོང་ཙང་ང་བརྙན་ཐུང་ག་འདྲས་བཟོས་པ་ཡིན་ན། ཁོང་ཁྲོ་ཟ་བའི་སྐབས་ལ་ང་བརྙན་ཐུང་བཟོ་གི་མེད། ཁོང་ཁྲོ་མ་ཟ་བའི་སྐབས་ལ་ལྷོད་ལྷོད་བྱས་བསྡད་པའི་སྐབས་ལ་བརྙན་ཐུང་བཟོ་གི་ཡོད། འདི་བརྙན་ཐུང་བཟོས་པའི་སྐབས་ལ་ཨ་ནི་དཔྱད་པ་བྱེད་ཡ་དང་ཞིབ་འཇུག་བྱེད་ཡ་དེ་ཚད་དང་ལྡན་པ་ཡག་པོ་འདྲ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ངའི་དཔྱད་པ་བྱེད་ཡ་དང་ཞིབ་འཇུག་བྱེད་བསྡད་ཡ་དེ་ཚོ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བྱེད་ཀྱི་ཡོད། དེ་ན་ནོར་འཁྲུལ་ཡོད་མེད་ན་ནོར་འཁྲུལ་ཁྱོད་རང་ཚོ་གནས་ལུགས་དང་རྒྱུ་མཚན་གྱི་ཐོག་ནས་ནོར་འཁྲུལ་སྟོན་དགོས་རེད་མ་གཏོགས་མི་སྒེར་ལ་དེ་འདྲ་བྱས་ནས་བཤད་ནས་བཤད་དགོས་དགོས་ཤོག་མ་རེད་བསམ་གྱི། ད་ལྟ་ངས་དཔྱད་ཞིབ་བྱས་བསྡད་ས་གི་མི་གཉིས་ཅིག་ཡོད། དེ་ཚོ་སྐོར་ལ་བཤད་ན་བཤད་ཚར་ཡ་རྫོགས་ཡ་མེད། དེ་ཚོ་གི་ལོ་རྒྱུས་སྐོར་ལ་བཤད་ན་བཤད་ཚར་ཡ་མེད། རྫོགས་ཡ་མེད། ཡིན་ན་ང་བཤད་ཀྱི་མེད། ག་ཞིག་ལབ་ན། མི་སློབ་སྦྱོང་ཡོད་མཁན་དང་སློབ་སྦྱོང་མེད་མཁན་བར་ལ་ཏིས་ཅིག་ཁྱད་པར་འདྲ་ཞིག་སྟོན་དགོས་རེད་བ། དེ་འདྲ་སོང་ཙང་འདུག་གི་མེད། ཡིན་ན་ཡང་ཁོ་རང་ཚོ་གི་གནས་ལུགས་དང་རྒྱུ་མཚན་གལ་ཀུ་ཅིག་མེད་པའི་ཐོག་ནས་གནས་ཚུལ་རྫུན་མ་དེ་འདྲ་བཀྲམ་བསྡད་རྒྱུ་དེ་ལ་ལན་འདེབས་བརྒྱབ་པ་ཡིན་ཞེས་ཞུ་ཡ་ཡིན། ཡིན་ད། ངེད་ཀྱི་ད་ལྟ་ཁོ་གི་ཌི་ཕེམ་བྱས་འདྲ་ཅིག་འདུག་ཨ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་རེད་བ། དངོས་གནས་ཡིན་ད། ངའི་ཁ་ལ་ན་ཡང་ངས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་འབྲུག་པ་ནས་རེད། ང་ཕེན་དེ་འདྲས་ད་ཞེ་པོ་གི་ཕོ་ལོ་ཝར་དེ་འདྲ་ཁེ་པོ་ཡིན་མེད་ད་ཡང་། ད་ད་ལྟ་རྣམ་པ་ཚོ་བརྙན་ཐུང་དེ་གཟིགས་རེད། ཁོ་རང་གིས་ཨ་ནི་བཤད་བསྡད་ཡ་དེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་འབྲུག་པ་རེད་ལབ་དེ་དེ་རེད། འདི་ངས་ལབ་པའི་ངས་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཝི་ཀི་པི་ཌི་ཡ་ནང་ལ་བཏོན་བཞག་རྒྱུ་འདི་ངས་བཏོན་པ་ཡིན། འདི་ནང་ལ་འབྲུག་པ་བླ་མ་བྲིས་བཞག་ང་ག་རེ་ཁ་ཐུག་ལབ་པ་ཡིན་ན་ང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ལོ་རྒྱུས་དང་འབྲེལ་བ་ཡོད་པའི་གི་ང་ཞེ་དྲག་ཞེ་དྲག་ཧ་གོ་མེད། བོད་པ་ཡིན་འབྲུག་པ་ཡིན་མིན་ངས་ཧ་གོ་མེད། འདི་ངས་དེ་བ་ལ་ཅིག་སྐད་ཆ་ཞིག་སླེབས་པ་རེད་མ་གཏོགས་རྩ་བ་ཉིད་ཧ་གོ་མེད། ཡིན་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཐོག་ལ་ཨ་ནི་ཉམས་ཞིབ་བྱས་ཏེ་ངས་དོན་གྲུབ་ལྷ་དར་གྱིས་ཨ་ནི་གསལ་བཤད་བྱས་ཤག་འདི་གསལ་བཤད་འདི་ངའི་བསམ་པ་ལ་སྤྱི་ཚོགས་ནང་ལ་དཔེ་མི་སྲིད་ཨ་ནི་གསལ་པོ་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་བོད་པའི་ཡུ་ཊུབ་པར་ཁོ་རང་ཞིག་འདུག་བ། ཁོ་རང་ལ་ལན་འདེབས་ཡག་པོ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་རྣམ་པ་གཟིགས་རོགས་ཞུ་བ་ཡིན། མཁྱེན་བརྩེ་རིན་པོ་ཆེ་ཁོང་བོད་པ་ཅིག་དང་བོད་མི་རིགས་བསྐྲུན་ནས་མ་དག་པ་ཅིག་ཡིན་པ་མ་ཟད། ཁོང་རྫོང་སར་མཁྱེན་བརྩེ་ཡིན་པ་དེ་ཡང་བོད་ཀྱི་རྫོང་སར་མཁྱེན་བརྩེ་རེད་མ་གཏོགས་རྒྱལ་ཁབ་དང་མི་རིགས་གཞན་དག་གི་རྫོང་སར་མཁྱེན་བརྩེ་མ་རེད། མདོར་བསྡུས་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོང་བོད་ཀྱི་ཡིན་པ་དང་། དེ་ཡང་བོད་ཁམས་སྡེ་དགེ་སྨད་ཤོད་དུ་ཡོད་པའི་རྫོང་སར་དགོན་པའི་མཁྱེན་བརྩེ་རིན་པོ་ཆེ་རེད། ཤེས་མ་རུང་། འདི་འདྲ་དང་འདི་འདྲ་བྱས་ན་ཁྱོད་ཀྱི་ཧིཊ་ལར་གཅིག་པ་ཆགས་སོང་བ་ནི། ཌི་ཊེག་ཊིབ་ལབ་རེད། ཌི་ཊེག་ཊིབ་མ་རེད་ག་རེ། ང་ཚོ་གཅིག་ཡོད། ཏ་ན་ཤ་ལབ་རེད། ད་ལྟ་རྒྱ་གར་གྱི་ཏ་ན་ཤ་ལབ་རེད། कौन है ये लोग? कहाँ से आते हैं? ད་ད་ལྟ་ཁོ་རང་གིས་བཤད་བསྡད་དེ། ཁོ་རང་ག་ལབ་དགོས་རེད་ལབ་པ་ཡིན་ན། ནམ་རྒྱུན་བཤད་བསྡད་དེ། ཅན་དི་གར་སློབ་གྲྭ་ལ་མཐོ་སློབ་འགྲོ་ཡིན། མ་སུར་བོད་ཕྲུག་ཁྱིམ་སྡེ་སློབ་ཟུར་ཅིག་ཡིན། ཨ་ནི་ཅན་དི་གར་ལ་མཐོ་སློབ་འགྲོ་ཡིན་ཟེར་ཅིག་ལབ་ཡོད་རེད། ཡིན་ན་ཡང་ཌི་ཊེག་ཊིབ་དང་ཌིག་ཊེ་ཊར་བར་ལ་ཧ་གོ་གི་མ་རེད། དག་ཆ་ཡི་ཤེས་ཞེ་དྲག་ཤེས་ཀྱི་ཡོད་མེད་གང་ཤེས། ཉི་མ་དེ་བ་ལ་ང་ཚོ་ཅན་དི་གར་དེ་བ་ལ་མཐོ་སློབ་ལ་འགྲོ་མཁན་འདྲ་ཡོད། མཐོ་སློབ་འགྲོ་མཁན་འདྲ་ཡོད། སློབ་གྲྭ་ནང་སློབ་སྦྱོང་སྐྱོ་པོ་འགྲོ་བྱས། ཨ་ནི་ཡར་འཁྱམ་ཕར་འཁྱམ། ཨ་ནི་སློབ་གྲྭ་ནང་ལ་ཨ་ནི་ཀོ་ལེཇ་གི་ཨེ་ཊེན་ཌེན་སི་དེ་ཚོ་ཏག་ཏག་མ་འགྲོ། ཨ་ནི་མཐའ་མ་དེ་ལ་ཨ་ནི་རྒྱུགས་མ་འཕྲོད་མཁན་དེ་འདྲ་ཡོད། དེ་འདྲའི་འགྲོ་ཅིག་ཁོ་རང་ཡིན་ས་རེད་བ། འོ་བྱས་ནས་ལྟ་བའི་ཅན་དི་གར་མཐོ་སློབ་འགྲོ་ཡིན། ཡིན་ན་ཡང་དངོས་གནས་ཀྱི་རྒྱ་གར་སྐད་ནང་ལ་ཏ་ན་ཤ་ལབ་དེ་ཌི་ཊེག་ཊིབ་རེད་ཟེར་ཅིག་ལབ་ཀྱི་ཡོད་པ་ཡིན་ན། ད་དེའི་སློབ་སྦྱོང་དེ་ག་ནས་རག་ཡོད་པ་ཡིན་ན་སྐུ་མཁྱེན་ང་ཚོ་ལ་རག་རོགས་བྱེད་ཟེར་ཞུ་ཡིན། དེ་ཌི་ཊེག་ཊིབ་མ་རེད། ཌིག་ཊེ་ཊར་རེད། ཌིག་ཊེ་ཊར། མི་རོ་མི་ལ་ཡོད་དུས་ཤིང་ལ་འཛེབ་ནོར་འཁྲུལ་ཡོད་རེད། ཤིང་ལ་ཁོང་གི་བསམ་ཚུལ་བཤད་ལབ་ས་མཚན་སྙན་མ་ཡིན་དུས་མི་ཁྲི་ཡིན་ཁྱི་ཡིན་ནི་ལབ་མ་ཡིན་ནི་བསམ་སྟངས་དང་ཁོ་རང་འབྲུག་པ་ཡིན་ནའི་ག་རེ་ཡིན་ན་དེ་ལས་བོད་སྐད་གཙང་མ་རྒྱབ་ཆོས་བཤད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་འབྲུག་པ་མ་རེད། བོད་པ་རེད་ཟེར་བྱས་ངས་ད་ལྟ་ཡང་ལབ་ཡོད་ད། ནི་ཚེ་སྔོན་མ་གི་ཨིན་ཊར་བིའུ་ཟེར་བྱས་ད་ལྟ་ཁོ་རང་གིས་བཤད་ཀྱི་འདུག་བ། དེ་ད་ལྟའི་ངས་འདི་ངས་ལ་སྟོན་བཞག་རྒྱུ་བརྙན་ཐུང་དང་བི་ཌི་ཡོ་དེ་ཚོ་ཆ་ཚང་ཅིག་ལོ་5་ནང་ལོགས་ཀྱི་སྐད་ཆ་རེད་མ་གཏོགས་ཚེ་སྔ་མ་སྐད་ཆ་མ་རེད་ཟེར་ཞུ་ཡ་ཡིན། ད་ཅིག་གོ་གི་འདུག་ལ་ད་དེ་ངས་100%ཡིན་ན་བསམ། ཁོ་རང་འབྲུག་པ་ནས་རེད་མ་གཏོགས་འབྲུག་པ་གི་ཁོ་རང་གི་རྗེས་འཇུག་གི་ཕོ་ལོ་ཝར་མང་ཆེ་དེ་ཁོ་ན་རྒྱ་ནག་ནས་རེད། རྒྱ་ནག་ལབ་སང་དེ་སྡུག་ཅག་ཧྥི་ལས་མ་ད། རྒྱ་མི་སོ་པ་དེ་ལས་མ་ད། རྒྱ་ནག་ལ་ང་ཚོ་ད་ལྟ་ད་རུ་བ་སྦྱིན་བདག་མང་ཁོ་རང་ལ་སྦྱིན་བདག་དང་ཕོ་ལོ་ཝར་ཚང་མ་རྒྱ་ནག་ནས་རེད། རྒྱ་ནག་གི་ཕྱི་ལ་ལམ་སང་སྡུག་ཅག་སེམས་མེད་མ་ད། རྒྱ་ནག་ནང་པ་སྟོབས་རེད་ད། འདི་ག་ལ་ཁོང་ཚོ་གི་ཁོང་ལ་རྒྱབ་སྐྱོར་བྱེད་ནང་པ་མི་རེད་ད། ཁོ་རང་གི་ནང་པ་བཀྲ་མེད་དང་ཙིག་འོ་དེ་རེད་མ་ཨ་ནི་ཁོང་གི་ད་ལྟ་སྤྱི་འཐུས་མི་འདི་པོ་ལི་ཊིག་སི་ལ་འཛུལ་ཡ་མི་འདུག་ཨ། ཆབ་སྲིད་ནང་འཛུལ་ན་རེད་ད། ཁོ་རང་གི་ཕོ་ལོ་ཝར་དང་ཙག་གི་ཙིག་གི་ཅིག་རྒྱལ་བ་ཡིད་བཞིན་ནོར་སྐད་ཆ་དང་བོད་པའི་སྒང་ལ་སྐད་ཆ་བཤད་ན། ཁོ་རང་གི་ཕོ་ལོ་ཝར་ལ་དང་ཁོ་རང་གི་སྤྱི་འཐུས་མི་འདི་ཙག་གི་ཙིག་གི་ཅིག་ར་ལམ་ཁ་བརླག་ང་ཚོ་སྔོན་ལ་ཁོ་ར་ཡོད་བ། ང་ཚོ་བོད་པའི་ནང་རྒྱལ་བ་ཡིད་བཞིན་ནོར་མིང་དུ་ཁྲིད་ཅིག་ནོར་ལ་ཆགས་འདུག་ད་ཀྱང་། ད་ནང་ད་ཁོ་རང་སྐད་ཆ་བཤད་བསྡད་དེ་རེད། ཁོ་རང་གི་སྐད་ཆ་བཤད་བསྡད་ཡ་འདི་དང་ཨ་ནི་ངའི་འདི་ངས་ལ་སྐད་ཆ་བཤད་ཡ་དེ་མཐུན་གྱི་ཡོད་རེད། རེད་བ། སྐད་ཆ་བཤད་ཡ་དེ་མཐུན་གྱི་ཡོད་རེད། དེ་འདྲ་སོང་ཙང་ཁོ་རང་གིས་ངའི་སྐད་ཆ་བཤད་རྒྱུ་འདི་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ཨ་ནི་ངས་ད་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་སྐད་ཆ་དེ་ད་ག་རང་ཡིན། བོད་པའི་གི་བླ་མ་མང་པོ་ཅིག་གི་ཨ་ནི་རྗེས་འཇུག་པ་དེ་འདྲས་ཨ་ནི་ཁོ་རང་གིས་བཤད་དེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་ཕོ་ལོ་ཝར་མང་པོ་ཅིག་རྒྱ་ནག་ནས་རེད་ཟེར་ཅིག་ལབ་ཀྱི་འདུག་བ། ཨ་ནི་རྒྱ་ནག་ནས་ཕོ་ལོ་ཝར་དེ་ཡིན་ཙང་ཨ་ནི་བོད་པའི་གི་ཆབ་སྲིད་ ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་མ་ཡོང་བ་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་སྐོར་ལ་གླེང་བ་དེ་འདྲས་ཀྱི་ཐོག་ནས་བྱུང་བ་ཡིན་ན། ཨ་ནི་ཁོ་རང་ལ་རྒྱ་ནག་གི་ཕོ་ལོ་ཝར་དེ་ཉུང་རུ་འགྲོ་གི་རེད་ཟེར་ཅིག་ལབ་པའི་སྐབས་ལ། སོ་སོ་གི་ཕོ་ལོ་ཝར་གྱི་དོན་དག་དང་། སོ་སོ་གི་མིང་སྐད་གྲགས་ཆེན་པོ་ཆགས་ཡ་གི་དོན་དག་དང་དངུལ་གྱི་དོན་དག་རང་གི་ཆེད་དུ་བོད་རྒྱལ་ཁབ་བློས་བཏང་གི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཟུར་དུ་རྒྱལ་བ་རིན་པོ་ཆེ་གི་སྐོར་ལ་མ་གླེང་བ་དང་། རྒྱལ་བ་རིན་པོ་ཆེ་མཇལ་ཁ་མ་བཅར་བ་གནས་ཚུལ་འདི་ཡིན་པ་ཡིན་ན། དེ་བོད་རྒྱལ་ཁབ་དང་མི་རིགས་ལ་ང་ཚོ་གྱོང་རག་སོང་། ཁྱེད་རང་བསམ་བློ་བཏང་ཡ་ཅིག་རེད་འདུག་བ། དེ་ཐུགས་རྗེ་ཆེ་ཞུ་ཡིན་ཁོ་རང་ལ། རྫོགས་མེད་ད། ཁོ་ཚོ་གི་ལས་ཀ་ཡག་ཆེན་པོ་གནོད་སྐྱེལ་གྱི་མི་འདུག་ཨ། ཁྱོད་ཚོ་གནོད་སྐྱེལ་མཁན་དེ་ཁྱོད་ཚོ་ཤེས་ཐུབ་མི་འདུག་ཨ། གནོད་སྐྱེལ་མཁན་ག་ཚོད་ཡོད། གནོད་སྐྱེལ་མཁན་ག་ཚོད་ཡོད་ད། བོད་པའི་ནང་ཡོད་ད། ང་མིང་གཏོང་མ་ཤེས་ར་བ། ད་སྐྱག་པ་ནག་པོ་ད་ལ་ཡ་ད། གླང་དར་མ་ལ་ཡ་ད། ད་ག་རེ་སྡིག་པ་ལ་ད་ལ་ཡ་ད། ད་དེ་ཁྱི་མེ་དེ་ད་ཙ་གི་ཙི་གི་དེ་འདྲ་མང་པོ་འདུག་ཨ། དེ་ཚོ་ག་ལ་ཤེས་ལ་གཏོང་མ་རེད། ཁྱི་གསོད་མཁན་ལ་དེ་ཚོ་ག་ལ་གི་མ་རེད། འདྲི་གཅོད་ཁྱི་ནི་ཁྱོད་ལབ་ད་ནི་ཁྱོད་འཇོན་ངས་འཇོན་བྱ་བསམ་པ་ཁྱོད། ཨོ། དེ་ནི་ལ་གཏོང་མ་རེད། ཁོ་རང་གིས་བོད་པ་ལ་གནོད་སྐྱེལ་མཁན་ག་ཚོད་ཡོད་དེ་ཚོའི་སྐོར་ལ་ཤེས་ཀྱི་མི་འདུག་ཟེར་ལབ་ཀྱི་འདུག་དེ་འདྲ་སོང་ཙང་ཕྱིས་སུ་ད་ལྟ་ཁོ་ཚོའི་རིགས་དེ་ཚོ་ངའི་ཡུ་ཊུབ་ལྟ་ཡ་དེ་ག་ཅི་ནས་འགོ་ཚུགས་རེད་ཟེར་ལབ་པ་ཡིན་ན། ངས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་སྐོར་ལ་བཤད་ཙང་ཨ་ནི་ཁོ་ཚོ་ད་ལྟ་མ་ལྟ་ཀ་མེད་འགྲོ་ཆགས་རེད་བ། ཁོ་ཚོ་ཁོ་རང་ཚོ་གི་མིང་འགྲིག་ཤེས་རེད་བ། ངའི་བརྙན་ཐུང་ལྟ་མཁན་འདི་ཚོ་གི་ཆ་ཚང་ཧ་གོ་རེད། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་མཁན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་མ་རྗེ་བཙུན་པད་མ་ལ་ཟུར་ཟ་བྱེད་མཁན། དམིགས་བསལ་རྒྱལ་བ་རིན་པོ་ཆེ་ཟུར་ཟ་བྱེད་མཁན། ད་ལྟ་ངའི་བརྙན་གངས་སེང་སྡིག་པ་ར་ཛ། ཅོ་རི་ཉི་མ། རེད་བ། ཨ་ནི་ངན་པ་སླར་གསོ་གི་མི་དེ་ཚོ་ཚང་མའི་གི་སྐོར་ལ་རེ་རེ་བྱས་ནས་ངས་བཤད་ཡིན་པ། དེ་བཤད་རྒྱུ་གི་ཡུ་ཊུབ་དེ་ཚོ་ངས་དེ་ཆ་ཚང་ཞིག་རྣམ་པ་ཚོ་སྟོན་ཡོང་གི། དེ་ཚང་མ་འདི་རེད། འདི་རེད། ཁྱོད་རང་ཕོ་ཁྱོ་ག་ཡིན་ཟེར་ཅིག་ལབ་ཀྱི་འདུག་ཕོ་ཁྱོ་ག་ང་ཡིན་དེ། དེ་ཐོན་འདུག་ཨ། ཕོ་ཁྱོ་ག་ལབ་ན་དེ་དཔུང་པ་དེ་ཡར་བཙལ་ཅིག་ཕོ་ཁྱོ་ག་མ་རེད་ད། ཕོ་ཁྱོ་ག་ལབ་པ་ཡིན་ན་སྐད་ཤུགས་ཆེན་པོ་བརྒྱབ་ཅིག་ཕོ་ཁྱོ་ག་མ་རེད་ད། སོ་སོའི་གི་དགྲ་ངོ་མ་དེ་ངོ་ཤེས་བྱས་དེ་ལ་ཁ་གཏད་བཅག་ན་ཕོ་ཁྱོ་ག་རེད། ཡུ་ཊུབ་དང་སབ་སི་ཀ་རབ་སྐོར་ནས་ཡག་པོ་ཤེས་ན་ཤེས་འགྲིག་ད། ཡག་པོ་ཤེས་ན་ད་ང་ཚོ་གི་དེང་སང་གར་འདུག་ཡུ་ཊུབ་དེ་བཟོས་བཟོ་དགོས་འདུག་ཁོང་ཚོ་ཡོད་ཚོང་འདུག་ཨ་ནི་ཁྱོད་ཨ་རུ་ན་ཅལ་གི་ཁ་ཚིག་ག་ལབ་འདུག་ཁོ་རང་གི་པར་ལ་མེན་ཊ་ལ་འཛོམས་ནས་ཨ་རུ་ན་ཅལ་གི་ཅིཕ་མི་ནི་སི་ཊར་གི་ག་ལབ་འདུག་ཊི་བེཊ་བོ་ཌར། བོ་ཌར་ང་ཚོ་གི་བོད་པ་མཉམ་དུ་ཡོད་རེད་མ་གཏོགས་རྒྱ་མི་མཉམ་དུ་མ་རེད། ག་འདྲའི་བར་དེ་འདྲའི་གར་ཁྱོད་སྐད་ཤེས་ད་ཨ་སྙིང་རྗེ་པོ་ཆེ། ཁོ་རང་གིས་བོད་པ་ལ་གནོད་སྐྱེལ་མཁན་ག་ཚོད་ཡོད་དེ་ཚོའི་སྐོར་ལ་ཤེས་ཀྱི་མི་འདུག་ཟེར་ལབ་ཀྱི་འདུག་དེ་འདྲ་སོང་ཙང་ཕྱིས་སུ་ད་ལྟ་ཁོ་ཚོའི་རིགས་དེ་ཚོ་ངའི་ཡུ་ཊུབ་ལྟ་ཡ་དེ་ག་ཅི་ནས་འགོ་ཚུགས་རེད་ཟེར་ལབ་པ་ཡིན་ན། ངས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་སྐོར་ལ་བཤད་ཙང་ཨ་ནི་ཁོ་ཚོ་ད་ལྟ་མ་ལྟ་ཀ་མེད་འགྲོ་ཆགས་རེད་བ། ཁོ་ཚོ་ཁོ་རང་ཚོ་གི་མིང་འགྲིག་ཤེས་རེད་བ། ངའི་བརྙན་ཐུང་ལྟ་མཁན་འདི་ཚོ་གི་ཆ་ཚང་ཧ་གོ་རེད། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་མཁན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་མ་རྗེ་བཙུན་པད་མ་ལ་ཟུར་ཟ་བྱེད་མཁན། དམིགས་བསལ་རྒྱལ་བ་རིན་པོ་ཆེ་ཟུར་ཟ་བྱེད་མཁན། ད་ལྟ་ངའི་བརྙན་གངས་སེང་སྡིག་པ་ར་ཛ། ཅོ་རི་ཉི་མ། རེད་བ། ཨ་ནི་ངན་པ་སླར་གསོ་གི་མི་དེ་ཚོ་ཚང་མའི་གི་སྐོར་ལ་རེ་རེ་བྱས་ནས་ངས་བཤད་ཡིན་པ། དེ་བཤད་རྒྱུ་གི་ཡུ་ཊུབ་དེ་ཚོ་ངས་དེ་ཆ་ཚང་ཞིག་རྣམ་པ་ཚོ་སྟོན་ཡོང་གི། དེ་ཚང་མ་འདི་རེད། འདི་རེད། ཁྱོད་རང་ཕོ་ཁྱོ་ག་ཡིན་ཟེར་ཅིག་ལབ་ཀྱི་འདུག་ཕོ་ཁྱོ་ག་ང་ཡིན་དེ། དེ་ཐོན་འདུག་ཨ། ཕོ་ཁྱོ་ག་ལབ་ན་དེ་དཔུང་པ་དེ་ཡར་བཙལ་ཅིག་ཕོ་ཁྱོ་ག་མ་རེད་ད། ཕོ་ཁྱོ་ག་ལབ་པ་ཡིན་ན་སྐད་ཤུགས་ཆེན་པོ་བརྒྱབ་ཅིག་ཕོ་ཁྱོ་ག་མ་རེད་ད། སོ་སོའི་གི་དགྲ་ངོ་མ་དེ་ངོ་ཤེས་བྱས་དེ་ལ་ཁ་གཏད་བཅག་ན་ཕོ་ཁྱོ་ག་རེད། ཡུ་ཊུབ་དང་སབ་སི་ཀ་རབ་སྐོར་ནས་ཡག་པོ་ཤེས་ན་ཤེས་འགྲིག་ད། ཡག་པོ་ཤེས་ན་ད་ང་ཚོ་གི་དེང་སང་གར་འདུག་ཡུ་ཊུབ་དེ་བཟོས་བཟོ་དགོས་འདུག་ཁོང་ཚོ་ཡོད་ཚོང་འདུག་ཨ་ནི་ཁྱོད་ཨ་རུ་ན་ཅལ་གི་ཁ་ཚིག་ག་ལབ་འདུག་ཁོ་རང་གི་པར་ལ་མེན་ཊ་ལ་འཛོམས་ནས་ཨ་རུ་ན་ཅལ་གི་ཅིཕ་མི་ནི་སི་ཊར་གི་ག་ལབ་འདུག་ཊི་བེཊ་བོ་ཌར། བོ་ཌར་ང་ཚོ་གི་བོད་པ་མཉམ་དུ་ཡོད་རེད་མ་གཏོགས་རྒྱ་མི་མཉམ་དུ་མ་རེད། ག་འདྲའི་བར་དེ་འདྲའི་གར་ཁྱོད་སྐད་ཤེས་ད་ཨ་སྙིང་རྗེ་པོ་ཆེ། ཨ་རུ་ན་ཅལ་གྱི་ཅིཕ་མི་ནི་སི་ཊར་རྒྱ་གར་གྱི་པར་ལ་མེན་ཊ་ནང་སླེབས་བྱས་བོད་དེ་རྒྱ་མི་གི་ས་མཚམས་མ་རེད་ཟེར་བྱས་ལབ་པ་དེ། དེ་གསར་འགྱུར་དེ་གསར་པ་ཞེ་པོ་ཅིག་རེད་ཤག་ཨ་རུ་ན་ཅལ་གྱི་སི་ཨེམ་མངའ་སྡེ་གི་ཅིཕ་མི་ནི་སི་ཊར་ཅིག་རྒྱ་གར་གྱི་གྲོས་ཚོགས་པར་ལ་མེན་ཊ་ནང་སླེབས་ཀྱི་ཡོད་མ་རེད། དེ་མངའ་སྡེ་གི་གྲོས་ཚོགས་ནང་ལོགས་ཀྱི་ཨ་ནི་ཁོ་རང་གི་འགོ་དཔོན་འདྲ་ཆགས་བྱས་བྱས་ཚོགས་ཁོ་རང་འགོ་དཔོན་འདྲ་ཆགས་བྱས་བྱས་མངའ་སྡེ་བློན་ཆེན་ཆགས་ཀྱི་ཡོད་རེད། ད་གོ་མ་ཚོད་ནས་སྐད་བཤད་བསྡད་ཡོད་རེད། ཡིན་ནའི་ཨ་རུ་ན་ཅལ་མངའ་སྡེ་བློན་ཆེན་གྱི་ཚགས་ཤོག་ཁག་ནང་ལ་ཚགས་པའི་གི་ཚགས་ཤོག་ཁག་ནང་ལོགས་ལ་ཨ་ནི་བོད་དེ་རྒྱ་མིའི་ས་མཚམས་མ་རེད། ང་ཚོ་བོད་ཀྱི་ས་མཚམས་དང་འབྲེལ་བ་ཡོད་ཐོག་ནས་བཤད་ཡོད་རེད། ད་ལྟ་ཁོ་མགོ་མ་ཚོས་ཀྱི་སྐད་ཆ་བཤད་རྒྱུ་དེ་ག་རེ་རེད་ལབ་པ་ཡིན་ན། ཨ་རུ་ན་ཅལ་ནས་ཡིན་པའི་BJP་གི Member of Parliament ཏ་པིར་གའོ། ཤྲི་ཏ་པིར་གའོ་གིས་ཨ་ནི་ཤྲི་ཏ་པིར་གའོ་གིས་སྐད་ཆ་གཉིས་བཤད་པ་རེད། སྐད་ཆ་དང་པོ་བཤད་རྒྱུ་དེ་ཨ་ནི་བོད་དེ་རྒྱ་མི་གི་ས་མཚམས་མེད་པ་ད་དེ་འདྲའི་སྐོར་ལ་བཤད་རེད། འོ་དེ་སྐོར་ལ་ངས་བརྙན་ཐུང་ཅིག་བཟོས་པ་ཡིན། དེ་རྣམ་པ་ཚོ་བསྡད་འདི་རེད། ཉེ་ཆར་ཁོ་གིས་པར་ལི་མེན་ནང་བཤད་བཞག་མཁན་གྱི་ཏ་པིར་གའོ་གིས་ག་རེ་བཤད་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་གྲངས་90་ཕེབས་པ་དང་། ཨ་ནི་བོད་ཀྱི་ས་མཚམས་འདི་ཚོ་ང་ཚོ་ལ་དཔེ་མི་སྲིད་འབྲེལ་བ་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ལ་བྷ་རད་རཏ་ན་གཟེངས་བསྟོད་ཀྱི་བྱ་དགའ་དེ་ཕུལ་དགོས་འདུག་ལབ་བྱས་བྱས་གྲོས་ཚོགས་འཐུས་མི་ནང་བཤད་བསྡད་མཁན་ཏ་པིར་གའོ་རེད་མ་གཏོགས་ཨ་རུ་ན་ཅལ་གྱི་ཅིབ་མི་ནིས་ཊར་མ་རེད། སྐད་ཆ་མགོ་མ་ཚོས་ནས་མ་བཤད། དཀོན་མཆོག་ད་དེ་ལྟ་ངའི་བིའུ་དང་སབ་སི་ཀ་རའིབ་གཅིག་པ་མ་ཟད་ཁྱོད་ཚོ་གི་རྒྱབ་ལོགས་ནས་ཅིག་རག་གི་ཡོད་ན་མགོ་ཚོས་མི་འདུག་ལ། ཁྱོད་ཚོ་ག་རེ་བྱས་ནས་ཊ་རའི་བྱེད་དགོས་དེ་འདྲས། ཨ་ཙི། དཀོན་མཆོག་གསུམ། མི་གཅིག་གིས་སྒྲུང་གཅིག་བཤད་ཀྱི་སྔས་མ་ད་མིའི་མི་ཚེ་ལ་ནི་ག་ན་ལོ་གཅིག་ནས་80་བསྡད་ལ་འདི་བོར་འདི་བོར་ནོར་སྲིད་རེད། ལོ་གཞོན་གཞོན་སྐབས་སུ་ནོར་སྲིད་རེད། ཁ་ཤས་བོར་ཨ་ཁྱོད་རང་ཤི་ད་ཁྱོད་ཤི་དེ་ངས་ཤི་འདུག་ཨ་གཅིག་གི་ནོར་ཅིག་ཁྱོད་རང་ཤི་བའི་ཁྱོད་པོ་མི་ཨ་ད་ང་ཤི་ཁྱོད་རང་། ད་ད་ལྟ་ཁོ་རང་གི་སྐད་ཆ་བཤད་བཞག་གི་འདི་ནང་ལོགས་ལ་ཁྱོད་རང་ཞུ་གི་ཡིན་མདོག་མདོག་མ་བསམ། ཁྱོད་རང་ལ་རྣ་བ་འགྲོ་གི་མི་འདུག་བརྙན་ཐུང་ལྟ་བ་དང་རྣ་བ་འགྲོ་གི་མི་འདུག་ལབ་དེ་འདི་དང་། ཨ་ནི་ང་ལ་ཞག་མ་ཉི་མ་བཞི་སྔོན་ལ་ང་ལ་ཨ་ནི་ངོ་ཤེས་མཁན་ཅིག་གིས་ཨ་ནི་ཚུར་ཁ་པར་ཅིག་འབྱོར། རེད་བ། དེ་ཁ་པར་འབྱོར། ཨིན་སི་ཊ་གྷ་རམ་ནས་ཁ་པར་འབྱོར། ཨ་ནི་ང་ལ་ཨ་ནི་ཁོ་རང་རྒྱབ་སྐྱོར་གྱི་མཚོན་བྱེད་ཐོག་ནས་སྐད་ཆ་བཤད་ཀྱི་ཡོད། ཨ་ནི་ཁྱོད་རང་གིས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ནས་སྤྱི་ཚོགས་ནང་ལ་བསླངས་ཡོད་ཙང་། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཁམས་པའི་མི་མང་པོ་ཞེ་ཅིག་གིས་ཨ་ནི་ཁྱོད་རང་ལ་མ་དགའ་བ་ཞེ་ཅིག་ཆགས་བསྡད་ཤག་ཨ་ནི་དམིགས་བསལ་ད་ལྟ་ཨ་ནི་དེ་འདྲའི་ཁམས་པའི་གི་ཨ་ནི་དེ་འདྲའི་ཁོ་ཚོ་ཁམས་པའི་ལབ་པའི་སྐབས་ལ་བོད་ནས་གསར་དུ་འབྱོར་མཁན་བོད་ནས་ཡིན་པའི་དེ་འདྲའི་ཁམས་པ་མི་མང་པོ་ཅིག་གིས་ཨ་ནི་ཁོ་རང་ཚོ་གི་ཊེ་ལི་གྷ་རམ་དང་ཝ་ཊི་སེབ་ཀྱི་ཚོགས་པ་དེ་འདྲ་ཞིག་ནང་ཡོད་ས་རེད། འདི་ནང་ལ་འགན་འཁྱེར་མཁན་དེ་བོད་ཁ་ཆེ་གི་འགན་འཁྱེར་བྱས་བྱས་བྱས། ཨ་ནི་ཁོ་རང་གི་བརྒྱུད་སྐུལ་བྱས་བྱས་བྱས། ཨ་ནི་སྡེ་བ་ལ་ཨ་ནི་ཡུ་ཊུབ་པར་ཁམས་པའི་ཡུ་ཊུབ་པར་དེ་འདྲ་ཡོད་རེད་བ། དེ་འདྲས་ལ་ཨ་ནི་འབོད་བྱས་བྱས་བྱས་ཨ་ནི་ངའི་སྐོར་ལ་ཨ་ནི་སྡུག་རུས་ཉིན་ཚེ་བཤད་ཤོག་ལབ་བྱས་བྱས་འབོད་སྐུལ་བྱས་པ་རེད། ཨ་ནི་ཁོ་རང་གི་ད་འདོད་ཨ་ནི་ང་ལ་ག་རེ་ཟེར་ན། ཨ་ནི་དེ་འདྲའི་ཡུ་ཊུབ་པར་དེ་འདྲས་ལ་ཨ་ནི་དངུལ་དང་འགྲོ་སོང་དེ་འདྲས་བཏང་བྱས་བྱས་བྱས་ཨ་ནི་བཤད་སྲིད་ཀྱི་རེད་ཟེར་བྱས་ང་ལབ། འོ་བྱས་ནས་ཨ་ནི་ད་ལྟའི་ཡུ་ཊུབ་པར་དེ་ཚོ་ཁམས་པའི་ཡུ་ཊུབ་པར་དེ་ཚོ་ང་ལ་སྐད་བཤད་པའི་སྐབས་ལ་ང་ཞེ་པོ་ཅིག་ཧང་སངས་མ་སོང་། ག་རེ་ན་ཁོ་ཚོའི་གི་སྐད་ཆ་བཤད་བཞག་ཡ་འདི་ག་རེ་རེད་ཟེར་ན་ཚང་མ་གཅིག་པ་གཅིག་རྐྱང་རེད། ཚང་མ་གཅིག་པ་གཅིག་རྐྱང་རེད། དེ་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་བྱས་བྱས་སྐད་ཆ་བཤད་ཀྱི་ཡོད་མ་རེད་ལ། ཆོལ་ཁ་ཞེན་ཁོག་རང་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ་ད། ཨ་ནི་ཁོ་རང་ཡིན་པ་ཡིན་ནའི་ཕ་ཡུལ་འདི་གོ་རེད། ཨ་ནི་བོད་ཁ་ཆེ་ཕ་ཡུལ་འདི་གོ་རེད། ཏན་ཏན་ཨ་ནི་འབྲེལ་བ་ཡོད་པ་རེད་བ། ཨ་ནི་གཅིག་རག་གི་ཡོད་རེད་བ། འོ་བྱས་ནས་བཤད་ཀྱི་ཡོད་རེད་མ་གཏོགས་བོད་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཐོག་ནས་བཤད་ཀྱི་ཡོད་མ་རེད། བསོད་ནམས་རྡོ་རྗེ་ལ་རྣ་བ་འགྲོ་མ་འགྲོ་སྐད་ཆ་མ་རེད། ངའི་སྐད་ཆ་ངའི་བསོད་ནམས་རྡོ་རྗེ་གི་མི་གི་མི་ཚེའི་ལོ་རྒྱུས་སྐོར་ལ་ཅིག་ཅིག་མང་པོ་བཤད་སྐད་ཆ་ཁྱེད་མ་རེད། ཁྱོད་རང་སྐོར་ལ་ལོ་རྒྱུས་བཤད་པ་ཡིན་ནའི་ཅན་དི་གར་ནང་ལ་བསྡད་པའི་སྐབས་ལ་ཁྱོད་རང་གིས་ག་རེ་ག་རེ་བྱས་ཡོད་མེད་ངས་ཆ་ཚང་ཤེས་ཀྱི་ཡོད། ཡིན་ནའི་ང་ཤེས་ཀྱི་མེད། ཤེས་ཀྱི་མེད། གནས་ལུགས་དང་རྒྱུ་མཚན་ཐོག་ནས་ངས་ཀྱི་བཤད་བཞག་རྒྱུ་འདི་རེད་དང་མ་རེད་བཤད་དང་ཨ་ནི་ད་ག་རང་གི་ཐོག་ནས་ང་ཚོ་མཚམས་བཞག་ན་ཨ་ནི་ཏག་ཏག་རེད་བསམ་གྱི་ཡོད། རི་ཅར་གེར་དེ་ལས་དགུང་ལོ་90་ཕེབས་དུས་ཙམ་པ་ལ་ཁ་ཚིག་ཀ་ལ་གི་ཧོ་ལི་ཝུཌ་ནས་ཁོ་རང་གི་བེན་ཤར་རྒྱ་བོད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་དེ་འདྲའི་སྒང་བི་ཌི་ཡོ་ཞིག་བཟོས་དང་སྣང་བ་ཅིག་བཟོས་དེའི་ཚུལ་མ་རེད། ཨ་ནི་ཉེ་ཆར་ང་ཚོ་གི་རྒྱལ་བ་ཡིད་བཞིན་ནོར་བུ་རྗེས་ནས་ང་ཚོ་གི་རྒྱ་གར་གི་ཨིན་ཌི་ཡན་ཤེཕ་ཅིག་ཡོད་རེད་བ། ཁ་ལག་བཟོ་མཁན་སྐད་གྲགས་ཚ་པོ་ཅིག་ཡོད་རེད་ཡ། སན་ཇིབ་རེད་ག་རེ་ཅིག་རེད། ཁོ་རང་གི་ཁ་ལ་རྒྱལ་བ་རིན་པོ་ཆེ་ཁོ་ལམ་ཁ་ལ་ཌི་པི་རེ་ཤན་ཆགས། རྒྱལ་བ་ཡིད་བཞིན་ནོར་བུ་རྗེས་ནས་ཁོ་རང་གི་ལམ་ཁ་ག་འདྲ་ཡག་པོ་དང་ག་འདྲ་ཡིན་འདྲ་ཅིག་པོ་ཌི་ཁ་སི་ནང་འདི་གང་ཅིག་བཤད་དེ་ནི་ཤེས་ཀྱི་མ་རེད་ཁྱེད་ཚོ། ད་ཁོ་རང་གིས་རི་ཅར་གེར་སྐོར་ལ་སྐད་བཤད་ཀྱི་འདུག་ཨ། ང་ཨ་རི་ལ་བསྡད་ཀྱི་ཡོད། ཨིན་ཊར་ནེ་ཤ་ནལ་ཀེམ་པེན་ཨོཕ་ཊི་བེཊ་གི་ཊི་བེཊ་ལོ་བི་2017་བྱས། 2019་བྱས། 2020་བྱས། 2021་བྱས། 2023་བྱས། 22་བྱས། 23་བྱས། 25། ཝ་ཤིང་ཊོན་ཌི་སི་ལ་བོད་དོན་ཐོག་ལ་ང་རང་སྒེར་གྱི་འགྲོ་སོང་བཏང་སྟེ་འགྲོ་གི། མང་ཆེ་ཅིག་སྒེར་གྱི་འགྲོ་སོང་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་མིང་འཁྱེར་ནས་འགྲོ་དགོས་བསམ་ཙང་། དེ་དུས་ལ་རི་ཅར་གྱིས་ང་ཚོ་མཇལ་གྱི་ཡོད་རེད། མཇལ་བ་ནང་བཞིན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རེད། ཐ་ན་ཡིན་གྱི་མི་ནི་སོ་ཊ་ལ་རི་ཅར་གྱིས་དམིགས་སུ་སྙིང་ཐག་པ་ཐུགས་རྗེ་ཆེ་གི་མཛད་སྒོ་དེ་འདྲའི་ཚོགས་ཡོད་རེད། དེ་འདྲ་སོང་ཙང་རི་ཅར་གྱིས་བོད་དོན་ཐོག་ལ་གི་གམ་དཀའ་ལས་རྒྱག་གི་ཡོད་མེད་ཁྱོད་རང་ཤེས་དགོས་མ་རེད། ང་ཚོ་ཧ་གོ་གི་ཡོད་རེད། རེད་བ། ཁྱོད་རང་ཚོ་པར་སྟོན་དགོས་ན་པར་འདི་རེད། ངས་རི་ཅར་གྱི་ཡང་མཉམ་དུ་ང་ཚོ་ཐུག་པ་དང་ཚང་མ་འདི་རེད། གཉིས་པ་འདི། ཁོ་རང་བོད་པའི་རྒྱ་གར་གྱི་ཤེབ་ཅིག་རྒྱལ་བ་རིན་པོ་ཆེ་མཇལ་འཕྲད་བྱུང་བ་དང་ཁོ་རང་མི་ཚེ་འགྱུར་བ་བཏང་བ་དང་དེ་ཚོའི་སྐོར་ལ་བཤད་གནང་སོང་ལ་ཤ། འདི་སྐོར་ལ་ངས་བཤད་ཚར་ཡིན། བཤད་རྒྱུ་གི་ཡུ་ཊུབ་ཆེ་ནལ་འདི་འདི་རེད། གསུམ་པ་འདི་ཨ་ནི་ཁོ་རང་གི་བོད་པའི་རྒྱ་གར་གྱི་ཤེབ་ཅིག་ལབ་ཀྱི་འདུག་སན་ཇིབ་སན་ཇིབ་ལབ་ཀྱི་འདུག་རྒྱ་གར་གྱི་ཤེབ་སན་ཇིབ་ཀ་པུར་ལ་སྔོན་མ་མཉམ་ཡོད་རེད། ཁོ་སན་ཇིབ་ཁ་ན་ལ་ཅིག་ཟེར་གྱི་རེད། ཡིན་ན་ཁོ་རང་གི་བཤད་བཞག་རྒྱུ་འདི་རྒྱ་གར་མི་ཤེབ་འདི་སན་ཇིབ་མི་ངན་མ་རེད། རྒྱ་གར་གྱི་ཤེབ་བི་ཀ་སི་ཁ་ན་རེད། ངས་པར་འདི་སྟོན་པ་འདི་རེད། བི་ཀ་སི་ཁ་ན་གིས་ཨ་ནི་ཁོ་རང་རྡ་རམ་ས་ལ་འགྲོ་བ་དང་ཨ་ནི་ཁོ་རང་ཚོང་རྡིབ་པ་དང་རེད་བ། ཁོ་རང་ཚོང་རྡིབ་ཁེ་ཀུ་ཆ་མེད་པ་ཆགས་བྱས་ཨ་ནི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་གལ་ཡོད་མ་རེད། ཨ་ནི་འཛམ་བུ་གླིང་འཁྱམས་ཤོག་ལབ་བྱས་ཨ་ནི་ཁོ་རང་ཞུ་ཅིག་དེ་བྱས་རེད་བ། དེ་ངས་བཤད་དགོས་ཡ་དགོས་པ་རྒྱུ་མཚན་ལབ་ན་ད་ལྟ་ཁྱོད་རང་ཚོ་དང་འདྲ་བོ་དེ་འདྲའི་མི་མང་པོ་ཅིག་གིས་ང་སྒེར་ལ་གཅིག་གཅིག་རེད་གཅིག་གཅིག་རེད་ཁེ་ཀུ་ཆ་ཡོད་མ་རེད་ཧོམ་ལེ་སི་རེད་གཅིག་གཅིག་མང་པོ་ཅིག་རེད་ལ་འདི་ངས་མི་ཚེ་ལོ་རྒྱུས་ནང་ངས་བཤད་ཀྱི་ཡོད། ད་ཁེ་ཀུ་ཆ་མེད་པ་འདི་ང་ཡག་པོ་རེད་བསམ་གྱི་ཡོད། རེད་བ། ཉི་མ་གཅིག་མེད་པ་ཆགས་ཀྱི་རེད་བ། ཉི་མ་གཅིག་ཡོད་པ་ཆགས་སྲིད་རེད་བ། ཁྱོད་རང་ཚོ་གི་མི་ཚེ་ནང་ལོགས་ཉི་མ་གཅིག་མེད་པ་ཆགས་སྲིད་རེད་བ། ང་ད་ལྟའི་ཆ་ལ་མར་རིལ་ཡོད་རེད་མ་གཏོགས་ཤོར་ཡོད་མ་རེད་ད། དེ་འདྲ་སོང་ཙང་ངས་ད་ལྟ་བཤད་བསྡད་ནི་ཟེར་ག་རེ་ན་གནས་ཚུལ་གལ་གོ་མ་ཚོད། ཕེག་དང་ཕི་གར་ལབ་དེ་སྐད་ཆ་བཤད་པའི་སྐབས་ལ་ག་དུས་ན་མི་འདི་རེད། མི་འདི་སྐོར་ལ་འདི་འདྲ་ཡིན་དེ་འདྲ་ཡིན་ལབ་ནས་བཤད་དགོས། དེ་འདྲ་སོང་ཙང་ཁོ་རང་ཁྱོད་རང་གིས་ད་ལྟ་མང་པོ་ཅིག་བཤད་བཞག་ཡོད་ཞིག་འདུག་ཨ། རེད་བ། དངོས་གནས་དྲང་གནས་ཀྱི་ཕོ་ཁྱོ་ག་རེད་ཟེར་ཅིག་ལབ་འདུག་ཨ། ཁྱོད་རང་ང་སྒེར་ལ་དགའ་མ་དགའ་ཕར་བཞག་བྱས་བྱས་ངའི་བརྙན་ཐུང་འདི་ཡག་པོ་ཞིག་བལྟས་པ་ཡིན་ན་དེ་རིང་ཁྱོད་རང་ལ་ལན་འདེབས་དཔེ་མི་སྲིད་ཡག་པོ་རེད། དེ་རིང་ངེད་ཀྱི་བརྙན་ཐུང་འདི་ལྟ་བྱས་བྱས་ཁྱོད་རང་གིས་དངོས་གནས་དྲང་གནས་ཀྱི་ཕོ་ཁྱོ་ག་རེད་ཟེར་ཅིག་མ་ལབ་པ་ཡིན་ན། རེད་བ། ཕོ་ཁྱོ་ག་རེད་ཟེར་ཅིག་མ་རེད་མ་ལབ་པ་ཡིན་ན་ཨ་ནི་ཁྱོད་རང་གི་བསམ་བློ་བཏང་སྟངས་ལ་སྐྱོན་ཅིག་ཡོད་པ་དེ་100%་གསལ་པོ་རེད་བསམ་གྱི་ཡོད།